སྐུ་ཁམས་བཟང་། ཕྱི་ལོ་2023ཕྱི་ཟླ་9པའི་གི་ཚེས་25ཉིན་དུ་གུས་པ་འདིའི་དོན་གལ་ཆེན་དོན་ཆེན་ཅན་བཅར་ནས། ད་ད་རེས་ག་རེ་ཞུ་སྙིང་བྲོ་སོང་ཟེར་བ་ཡིན་ན། རྟ་རྒན་མ་ཤི་གོང་ནས་བྱ་རོག་རྨིས་དགོས་ལེ་ཚན་19པ་དེ་ཞུ་འདོད་བྱུང་། ལེ་ཚན་19པ་དེའི་ནང་ལོགས་ནས་རྟ་རྒན་དེ་གང་ཡིན་པ་དང་བྱ་རོག་དེ་གང་ཡིན་པ་དང་རྨིས་དེ་ག་རེ་ཡིན་པ་བཀོད་སྟངས་ཇི་ལྟར་ཡིན་མིན་ད་དེ་ཅིག་རྣམ་པ་ཚོར་ཅིག་ཞུས་བཞག་ན། རྟ་རྒན་དེ་ག་རེ་ཡིན་ཟེར་ན་ང་ཚོ་གི་བཙན་བྱོལ་བོད་མི་དེ་ཡིན་ད། རྨིས་དེ་ག་རེ་ཡིན་ཟེར་བ་ཡིན་ན་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་བཙུགས་བཞག་པའི་ཡང་དག་པའི་གི་དམངས་གཙོའི་ཀ་བ་གསུམ་དེ་ཡིན་ད། བྱ་རོག་དེ་ག་རེ་ཡིན་ཟེར་ན་དེ་ལ་བཙན་འཛུལ་བྱས་བཞག་མཁན་གྱི་ད་འཛིན་སྐྱོང་བཀའ་ཤག་ནང་ལོགས་བཙན་འཛུལ་རིང་ལུགས་པ་དེ་གས་གཅིག་བྱས། ཆེས་མཐོའི་ཁྲིམས་ཞིབ་ཁང་འཛུལ་མཁན་གྱི་བཙན་འཛུལ་རིང་ལུགས་པ་དེ་གས་དང་གཉིས་བྱས། ཨ་ནི་སྤྱི་འཐུས་གྲོས་ཚོགས་འཛུལ་མཁན་གྱི་བཙན་འཛུལ་རིང་ལུགས་པ་དེ་གསུམ་དེ་ཡིན་ད། དེ་གསུམ་བཙན་འཛུལ་རིང་ལུགས་པ་དེ་གས་བྱས། དེ་འདྲ་སོང་ཙང་ཨ་ནི་ཁོ་ཚོས་རྨིས་དེ་ག་འདྲ་བྱས་ནས་བསྐོར་བ་རེད་ཟེར་དེ་ངས་ཞུ་མ་དགོས་པ་རེད། རྣམ་པ་ཚོ་གི་རྨིས་ག་འདྲ་བསྐོར་བ་དེ་ང་ཚོས་ལོ་གཅིག་གཉིས་ཀྱི་ནང་ལོགས་བརྙན་དང་ཚང་མའི་ནང་ལོགས་མཐོང་ཡ་ཡོད་གསལ་གསལ་ཏིང་ཏིང་དེ་རེད། ད་རེས་འདིའི་ཐོག་ནས་ངས་གལ་ཆེན་པོ་ག་རེ་བཤད་སྙིང་བྲོ་སོང་ཟེར་བ་ཡིན་ན། ད་དེ་མང་གཙོ་ཀ་བ་གསུམ་དེ་ང་ཚོ་བསྐྱར་གསོ་བྱེད་དགོས་རེད། ངེས་པར་དུ་བསྐྱར་གསོ་བྱེད་དགོས་རེད། དེ་བསྐྱར་གསོ་བྱེད་པ་ལ་དེ་ནང་ལོགས་བཙན་འཛུལ་བྱེད་མཁན་གྱི་ཤོག་ཁག་གསུམ་ཀ་དེ་མར་ཕུད་དགོས་རེད། ཆེས་མཐོའི་ཁྲིམས་ཞིབ་ཁང་ནང་ལོགས་གཙང་མ་གཙང་རྐྱང་ཚང་མ་མར་ཕུད་དགོས་རེད། འཛིན་སྐྱོང་བཀའ་ཤག་ནང་ལོགས་སྡོད་མཁན་གྱི་དེ་ཚང་མ་གཙང་མ་གཙང་རྐྱང་མར་ཕུད་དགོས་རེད། སྤྱི་འཐུས་གྲོས་ཚོགས་སྡོད་མཁན་དེ་རིགས་ཚང་མ་དེ་མར་ཕུད་ཐུབ་པ་ཡིན་ན། ཨ་ནི་ང་ཚོས་བསྐྱར་གསོ་བྱེད་ཐུབ་ཡ་ཅིག་ཡོད་རེད། ག་རེ་ཟེར་ན། ཁོ་ཚོས་ང་ཚོའི་བཅའ་ཁྲིམས་རིན་པོ་ཆེ་བརྩི་བཀུར་བྱེད་ཀྱི་ཡོད་མ་རེད། བཅའ་ཁྲིམས་རིན་པོ་ཆེ་བརྩི་གི་ཡོད་མ་རེད། བཅའ་ཁྲིམས་རིན་པོ་ཆེ་ཁོ་ཚོས་ཁ་བརྩི་ཡི་ཟེར་མང་གཙོ་མགོ་སྐོར་དང་སྐྱག་རྫུན་བཤད་ནས་དོན་ངོ་མ་བཅའ་ཁྲིམས་ཁྱོན་ནས་བརྩི་ཡོད་མ་རེད། བཅའ་ཁྲིམས་མ་བརྩི་ཡི་ཚང་ག་བ་ནང་བརྩི་ཡོད་མ་རེད་ཟེར་བ་ཡིན་ན། དེ། ང་ཚོའི་གི་བཅའ་ཁྲིམས་རིན་པོ་ཆེ་ནང་སྤྱི་འཐུས་གྲོས་ཚོགས་ལ་ཁྲིམས་ཞིབ་ཁང་འཕོ་འགྱུར་བཏང་ན་བཏང་ཆོག་ཡ་གི་སྐུ་དབང་ཡོད། བཀའ་ཤག་ཡོངས་སུ་རྫོགས་པ་འཕོ་འགྱུར་བཏང་ན་བཏང་གི་སྐུ་དབང་ཡོད། ཁྲིམས་ཞིབ་ཁང་ནང་འཕོ་འགྱུར་བཏང་གི་སྐུ་དབང་ཡོད་པ་དེ་མར་བཏང་བཞག་རྒྱུ་དེ་སྐུ་དབང་ཡོད་པ་ཁོ་ཚོས་ཁས་ལེན་ཡོད་མ་རེད། ཁས་མི་ལེན་བཅའ་ཁྲིམས་རིན་པོ་ཆེ་དང་འགལ་འགྲོ་ཡོད། དེ་མི་ཚད་སྐབས་དེ་དུས་ཀྱི་ང་ཚོའི་གི་བོད་མི་མང་སྤྱི་འཐུས་ཀྱི་བཞག་བཞག་རྒྱུ་ཡིག་ཆ་ཨང་39པ་དེ་རྩིས་མེད་རྡོག་རོལ་བཏང་ནས་ཡར་འཛུལ་ཡོད་རེད། དེ་འདྲ་སོང་ཙང་བཅའ་ཁྲིམས་རིན་པོ་ཆེ་བརྩི་ཡོད་མ་དམངས་གཙོ་འགྲོ་སྟངས་ཚང་མ་གཏོར། དེ་འདྲ་སོང་ཙང་ཆེས་མཐོའི་ཁྲིམས་ཞིབ་ཁང་འཛུལ་མཁན་ཅིག་ཡོད་ར་དེ་ཚང་མ་གཙང་སེལ་བྱས་མར་ཕུད་དགོས། འཛིན་སྐྱོང་བཀའ་ཤག་འཛུལ་མཁན་དེ་ཚོ་ཚང་མ་དེ་ག་རེ་བྱེད་དགོས། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་རྒན་པའི་ལོ་ཁོངས་དམ་འབུལ་བྱེད་དགོས། བཀའ་བློན་དང་ཨ་ནི་སྲིད་སྐྱོང་དང་ཁྱོན་བྱས་ཡོད་མ་རེད། ཆེས་མཐོའི་ཁྲིམས་ཁང་ཁྲིམས་དཔོན་མེད་པ་བྱས། ཨ་ནི་ཁྲིམས་དཔོན་རྫུན་མ་ཅིག་བཟོས་ནས། དཔེར་ན་ཐོ་ཡོར་ཤ་ཕུལ་ཡ་དང་གཅིག་པ་རེད། ཐོ་ཡོར་སྐུ་འདྲ་ཅིག་དེ་འདྲ་བཟོ་གི་འདུག་དེ་འདྲ་བོ་ཅིག་བཟོས་ནས་ཐོ་ཡོར་ཅིག་བཟོས་ནས་ཨ་ནི་དེ་འདུག་དམ་འབུལ་བྱེད་ཁ་བྱས་རེད། དོན་ངོ་མའི་གི་ང་ཚོའི་གི་ཁྲིམས་དཔོན་ཆགས་ཡོད་མ་རེད། དེ་བཅའ་ཁྲིམས་རིན་པོ་ཆེ་གི་དོན་ཚན་དང་འགལ་འགྲོ་ཡོད། བཅའ་ཁྲིམས་ནང་ལོགས་འདུག་སེ་བྱས་ཕུད་གི་ལོ་ཡོད། དེ་རྩ་བ་ནས་བཅའ་ཁྲིམས་རྩིས་མེད་བཏང་སོང་། ད་དེ་ནང་བཞིན་གྱི་སྤྱི་འཐུས་གྲོས་ཚོགས་འཛུལ་མཁན་དེ་ཚང་མ་ད་ག་རང་རེད། སྤྱི་འཐུས་གྲོས་ཚོགས་ནང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་རྒན་པའི་ལོ་ཁོངས་ནང་ཨ་ནི་ག་རེ་གི་ཕུད་དགོས་རེད་ཟེར་བ་ཡིན་ན་བར་བརྒལ་ཚོགས་གཙོ་དེ་འདུག་དམ་འབུལ་བྱེད་དགོས་རེད། དམ་འབུལ་བྱས་ཡོད་མ་རེད། ཟླ་བ་ཚེ་རིང་རེད། ཟླ་བ་ཚེ་རིང་བྱས་ཚར་ཡོད་མ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་ཁྲིམས་དཔོན་རྒན་པ་ཡོད་མ་རེད། ཨ་ནི་སྐྱག་རྫུན་གྱི་ལོ་གཅིག་ཉོ་ཆོག་ཡིན་མདོག་མདོག་བྱས་མོ་བི་ལོ་ཚུར་ཡོང་། ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ད་གུ་དུ་བཙན་འཛུལ་འདུག་སེ་བྱས་ཡོད་ར། ཁྲིམས་ཀྱི་ཐོག་ནས་ང་ཚོ་འགྲོ་དགོས་ར། ཧ་གོ་དགོས་ར། དེ་འདྲ་སོང་ཙང་ད་རེས་ངའི་རེ་བ་ག་རེ་བརྗོད་ངེས་འགྲོ་སོང་ཟེར་བ་ཡིན་ན། ང་ཚོས་གཡས་བཤད་ན་འདྲ་གཡོན་བཤད་ན་འདྲ་གང་ལྟར་དར་ནག་ཚོགས་པ་ཟེར་ལབ་འདུག་ཡོད་སྤྱི་ཚོགས་ནང་ལོགས་ནས། ད་དར་ནག་ཚོགས་པ་ཟེར་བ་དེ་ག་རེ་རེད་ཟེར། སྔ་མ་ཡིན་ན་ང་རང་ཚོ་དར་ནག་ཚོགས་པ་གིས་ག་རེ་བྱས་ཡོད་རེད་ཟེར་ན། བོད་མི་གཅིག་སྒྲིལ་ཚོགས་པ་ཟེར་ང་ཚོ་བཙུགས་ནས་ཡོང་ཡོད་རེད། གཅིག་སྒྲིལ་ཚོགས་པ་ཟེར། དེའི་ཁ་ཐུག་ན་བོད་མི་ནང་ཁུལ་ནས་དཔེ་རྡུང་རྡེག་བྱས་མང་པོ་ཅིག་ནང་ལོགས་འདུག་བྱས་ནས་རྒོལ་རྡུང་བཏང་ནས་ད་དེ་ཆགས་ཡོད་རེད། རྙོག་དྲ་མང་པོ་ཆགས་ཡོད་རེད། དེའི་རྗེས་སུ་ནང་ལོགས་ནས་ག་རེ་བཙུགས་ཡོད་རེད་ཟེར། ང་ཚོ་དྲ་རྒྱ་དེ་ཚོ་ནང་ལོགས་ནས་ད་སྔ་མ་ཡིན་ན་རྩ་དོན་ནས་ཟེར་ཡིན་ན་གངས་སྐྱིད་ནས་ཟེར་ཡིན་ན་ད་ཨ་ནི་ད་ལྟ་ད་དེ་སྐད་དེ་ད་ལྟ་གཞི་རིམ་མི་མང་གི་ཚོགས་པ་ཟེར་མིང་བཏགས་ན་འདྲ། ང་ཚོ་མིང་བཏགས་མ་བཏགས་གང་ཡོད་མ་རེད། ང་ཚོ་དར་ནག་ཚོགས་པ་ཡིན་ལབ་ན་འགྲིག་ཡོད། དར་ནག་ཚོགས་པ་ཡིན་ཟེར། དར་ནག་ཚོགས་པ་ཟེར་བ་དེ་མི་ཚོ་གི་མིང་བཏགས་ག་རེ་ཟེར་ན་དེ་ནང་གི་ཚོགས་མི་དེ་ཚོས་ཨ་ནི་དར་ནག་ཁུར་ནས་ད་ལོ་མང་པོ་རིང་ནས་ངོ་རྒོལ་བྱས་དེ་འདྲ་མི་འདྲ་བྱས། ཡིན་ན་ད་ལྟ་བར་དུ་བྱ་བ་ཡག་པོ་ཅི་ཡང་བྱས་མྱོང་ཡོད་མ་རེད། ཚོགས་པ་དེ་གིས་ལས་ཀ་ཅི་ཡང་བྱས་མྱོང་ཡོད་མ་རེད། བོད་ཕྱི་ནང་གཉིས་ཀྱི་བོད་མི་བོད་རིགས་རྒྱ་ཆེ་མི་མང་ཚང་མ་སེམས་པ་སྐྱོ་ནས་སྐྱོ་ངེས་བཟོ་ཡ་མ་གཏོགས་ཨ་ནི་ཅིག་རྩ་དོན་མི་རིགས་སྟོབས་ཤུགས་ཚང་མ་གཏོར་འདོད་ཡག་གི་ལས་དོན་མ་གཏོགས་བྱས་མྱོང་ཡོད་མ་རེད། དེ་བྱས་ཙང་དེ་འདྲ་མ་གཏོགས་བྱས་མ་མྱོང་བ་སོང་ཙང་ད་རེས་ང་ཚོ་གཟུགས་པོ་རྙིང་པ་ལ་བསམ་བློ་གསར་པ་ཅིག་ཁུར་ནས་དར་ནག་ཚོགས་པ་དེ་ཚོས་དེ་ཤུགས་རྒྱག་དགོས་རེད། གསུམ་ཀ་ནང་ལོགས་མར་ཕུད་ཤོག་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་དེ་ཚོ་མར་ཕུད། བསོད་ནམས་ནོར་བུ་དང་དེ་ཚོ་སྤྲད་དེ་རྒན་པོ་ན་དེ་ཚོ་སྤྲད་འདུག་དེ་ཚོ་ཚང་མ་ལ་ཕར་བཀའ་བཏང་། དེ་བཏང་བཏང་ཡོད་མ་བཙན་འཛུལ་རིང་ལུགས་འདི་ག་ཐུབ་མ་རེད། ད་དེ་ནང་བཀའ་ཤག་ནང་ནས་སྤེན་པ་ཚེ་རིང་རྒྱ་རི་སྒྲོལ་མ་ད་རིང་ནོར་འཛིན་དབང་མོ་ཟེར་བ་དེ་ཚོ་ཚང་མ་མར་ཕུད། དེ་ཚང་མ་མར་ཕུད། སྤྱི་འཐུས་གྲོས་ཚོགས་ནང་ལོགས་ནས་ཆོལ་ཁ་གསུམ་དང་ཆོས་ལུགས་རིས་སུ་མ་ཆད་པའི་གི་ད་ཅིག་སྤྱི་འཐུས་ཡིན་ཟེར་ཁོ་ཚོ་ང་ཚོ་འོས་བླུགས་ཡོད། ད་འོས་ང་ཚོ་དངོས་གནས་དྲང་གནས་ལྷག་བསམ་རྣམ་དག་བླུགས་ཡོད། ཡིན་ན་ཡ་བཙན་འཛུལ་བྱས། ད་དེ་འདྲ་བཙན་འཛུལ་བྱས་ཡོད་ས་སུས་དྲན་ཡོད་རེད། མི་གཅིག་གཅིག་གིས་དྲན་པ་ཡོད་མ། དེ་ཚང་མ་མར་ཕུད་ཤོག་དེ་འདྲ་སོང་ཙང་ད་རེས་ཀྱི་ང་ཚོའི་དར་ནག་གི་ནང་ལོགས་ནང་མགོ་ངོ་མ་སུ་ཡོད་ཟེར། ཨ་ཅག་བསྟན་དབྱངས་ཡོད་ར། བསྟན་དབྱངས། བསྟན་དབྱངས་ནི་ངར་ཤུགས་ཏོག་ཙམ་འདུག་ཟེར། ད་རེས་བསྟན་དབྱངས་ཡིན་ད་ཟེར། ད་ང་ཚོ་ཞལ་ཆད་བཞག་ཡའི་དུས་ཚོད་རེད་ཤག་ད་སྔ་བར་དུ་ཞབས་འདྲེན་ཞུས་བཞག་ཟེར། དར་ནག་ཚོགས་པ་གི་ཞབས་འདྲེན་རྐྱང་རྐྱང་ཞུས་ལེ། ད་རེས་དར་ནག་ཚོགས་པ་གི་ཞལ་ཆད་བཞག་ཡའི་དུས་ཚོད་ཡིན་ཟེར། ཞལ་ཆད་ག་རེ་བཞག་དགོས་འདུག་ཟེར་བ་ཡིན་ན། ད་ཨ་ཅག་བསྟན་དབྱངས་ཁོང་ཁྱོད་རང་སྔ་མ་མཁན་པོ་བསོད་ནམས་བསྟན་འཕེལ་གྱི་མགོ་ལ་གཅིན་པ་བཏང་གི་ལོས་མ་རེད། ཁྱོད་རེད་ཨ། འོ་དེ་འདྲ་སོང་ཙང་གཅིན་པ་བཏང་ཤོག་ཟེར། བསོད་ནམས་བསྟན་འཕེལ་མགོ་ལ། དེ་ནང་བཞིན་གྱི་སྤེན་པ་ཚེ་རིང་ཁ་ནང་སྐྱག་པ་གཅིན་པ་བཟུང་ཤོག་ཟེར། བསོད་ནམས་ནོར་བུའི་སྐུ་ནང་སྡོང་རྒྱག་ཅིག་བཏགས་ཤོག་ཟེར། དེ་ཉིད་དངོས་གནས་དྲང་གནས་ཁྱོད་སྐད་གྲགས་རེད་ཟེར། བསྟན་དབྱངས་ངོ་མ་འདུག་བསྟན་དབྱངས་ཅི་བཏང་། དེ་ཡང་ངར་ཤུགས་དེ་བེད་སྤྱོད་བཏང་ནས་ད་རེས་དངོས་གནས་དྲང་གནས་དེ་བྱས་ནས་ཨ་ནི། ད་ང་ཚོ་མི་མང་གི་ཚབ་བྱེད་འཇུག་ནས། མི་མང་གི་ཚབ་བྱེད་འཇུག་ནས་ང་ཚོ་ག་རེ་བྱེད་དགོས་ཀྱི་འདུག་ཟེར་ན། ཨ་ནི། མི་མང་ནང་ལོགས་ནས་ང་ཚོ་བཅའ་ཁྲིམས་ལ་ལག་པ་འཆང་ཆོག་པ་དེ་ང་ཚོ་རང་བཞིན་ལྷན་སྐྱེས་སུ་དམངས་གཙོ་ཅིག་གི་འགྲོ་སྟངས་ཀྱི་སྐུ་དབང་གི་ཐོབ་ཐང་རེད། དེ་འདྲ་སོང་ཙང་བཙན་བྱོལ་བོད་མིའི་གི་མང་གཙོ་དེའི་གི་བཅའ་ཁྲིམས་དེ་ཚོ་ལ་རིག་རིག་འཇོན་འཇོན་རྡོག་རྡོག་ལེགས་ལེགས་ག་འདྲ་བྱེད་ས་བསམ་ན་ང་ཚོ་བཙན་བྱོལ་བོད་མི་ལ་མི་མང་ལ་སྐུ་དབང་ཡོད་ཟེར། དེ་རང་བཞིན་ལྷན་སྐྱེས་སྐུ་དབང་རེད། གཞན་དག་གྲོས་ཚོགས་ནང་ལོགས་ཚོགས་ཆོག་པ་ང་ཚོའི་སྐུ་ཚབ་ཀྱི་ཐོག་ནས་ང་ཚོའི་གནང་བ་སྤྲད་པའི་ཐོག་ནས་བྱེད་འཇུག་རེད། དེ་འདྲ་སོང་ཙང་བསྟན་ཡོང་གི་ལྟ་གྲུབ་དེ་གཙང་མ་ཤེས་པའི་ཐོག་ལྷག་བསམ་རྣམ་དག་ཅིག་བྱས་ནས་ངར་ཤུགས་ཆེན་པོའི་སྒང་ནས་བཏང་ཤོག་ཟེར་ཏེ། འོ་དེ་གསུམ་ཀ་མ་སྟོང་པ་བཟོ་ཤོག་ཟེར། དེ་བཟོ་ཤོག་དང་དེ་ནི་ང་ཚོ་མི་མང་གིས་དེ་ཅིག་བྱས་ཆོག་རེད། ད་ལྟ་རྣམ་པ་ཚོ་གི་མི་མང་ཟེར་གི་གཞི་རིམ་མི་མང་གི་ལས་འགུལ་ཡིན་ས་དེ་ཚོ་བྲིས་ཏེ་ཏག་ཏག་སྡོད་ཀྱི་ཡོད་མ་རེད། མིང་དོན་མཚུངས་ཀྱི་ཡོད་མ་རེད། ད་ལྟ་ང་ཚོ་མི་སེར་དང་མི་མང་གཉིས་ཀྱི་དབྱེ་བ་ཤེས་དགོས། མི་མང་ཟེར་བར་མི་མང་ཟེར་དམངས་གཙོ་མི་མང་ཟེར་འབྲི་སྟངས་གཉིས་ཡོད། རིགས་གཅིག་གིས་མི་མང་ཟེར་མ་གི་གུ་མི་མ་ང་གུ་མང་ཟེར་མི་མང་བ་དེ་བྲིས་ཡོད། རིགས་གཅིག་གིས་མི་མང་ཟེར་མ་གི་གུ་མི་ད་མ་ང་ཟེར་མི་མང་ཟེར་བར་ཆ་ཚང་བ་ནི་གོ་ཡ་གཅིག་ཡོད་ད། ད་ཆ་ཚང་བ་གི་དེ་འདྲའི་ང་ཚོ་ཡོང་བ་ཡོད་མ། མི་མང་གི་ཐོག་ནས་ང་ཚོ་ཐག་གཅོད་བྱེད་དགོས་དུས་མ་གི་གུ་མི་མ་ང་གུ་མང་གི་ཐོག་ནས་དེ་ཐག་གཅོད་བྱས་ན་ང་ཚོས་ག་རེ་བྱེད་དགོས་རེད་ཟེར་བ་ཡིན་ན། ཨ་ནི། ལས་ཀ་དེ་བྱེད་སྟངས་ནང་དུ་ང་ཚོ་ག་རེ་བྱེད་དགོས་རེད་ཟེར་བ་ཡིན་ན། ང་ཚོ་དེ་བྱེད་དགོས་རེད་ད་རེད། དམ་འབུལ་བྱེད་ཚར་དེ། ཚང་མ་བཟོ་དགོས། དམ་འབུལ་བྱེད་ཚར། དམ་འབུལ་དུ་ང་ཚོ་ག་འདྲས་བྱས་ནས་བྱེད་ཀྱི་ཡིན་ཟེར། དམ་འབུལ་བྱས་ན་ད་ཆེས་མཐོའི་ཁྲིམས་ཁང་ཁྲིམས་དཔོན་དེ་ཡོད་མ་རེད། མེད་ཚར་རེད། དམ་འབུལ་བྱས་ཚར་དུས་ང་ཚོ་ཚང་མ་ག་རེ་བཟོ་གི་ཟེར། བཅའ་ཁྲིམས་རིན་པོ་ཆེ་དམ་འབུལ་བྱས་ཆོག་ཚུལ་དུ་བཟོ་བྱེད་དགོས། ང་ཚོས་མི་མང་གི་བཅའ་ཁྲིམས་ནང་ལོགས་འགྱུར་བ་ཅིག་བཏང་ནས་ག་རེ་བྱས་ཚར། བཅའ་ཁྲིམས་རིན་པོ་ཆེ་དམ་འབུལ། ད་སྤྱི་འཐུས་ཡིན་ན་འདྲ། བཀའ་ཤག་ནང་ལོགས་འཛུལ་མཁན་དེ་ཚོས་བཀའ་ཤག་ནང་ལོགས་བཀའ་བློན་ཡིན་ན་འདྲ། སྲིད་སྐྱོང་ཡིན་ན་འདྲ། ཁྲིམས་དཔོན་རྒན་པ་ཡིན་ན་འདྲ། ག་རེ་ཡིན་ན་དེ་ཚང་མ་དམ་འབུལ་བྱས་ཚར་དེ་ང་རང་ཚོ་བཅའ་ཁྲིམས་རིན་པོ་ཆེ་དེ་བཞག་ནས་ཨ་ནི་དེའི་གོང་དུ་བཀོད་ནས་ད་ལྟ་ཁོ་ཚོ་བཅའ་ཁྲིམས་གང་འདོད་ཀྱི་འདུག་བཅའ་ཁྲིམས་དམངས་གཙོ་ནང་ལོགས་བཅའ་ཁྲིམས་གང་ལ་མི་ཡོད་མ་ད། བཅའ་ཁྲིམས་ཀྱི་འོག་ལ་སྡོད་དགོས། ཁོ་ཚོ་བཅའ་ཁྲིམས་གང་འདོད་བཅའ་ཁྲིམས་མེད་ཀྱི་གདོང་རྒྱག་མ་བརྫིས་འདུག་དེ་ཚོ་བྱས་ནས། དེ་འགྲིག་ཡོད་མ་རེད། དམངས་གཙོ་ཆགས་ཡོད་མ་རེད། ཨ་ནི་སྒེར་གཅོད་ཆགས་འགྲོ། མི་གཅིག་དབང་འཛིན་ཆགས་འགྲོ། གཅིག་སྡུད་ཆགས་འགྲོ། ཁོ་ཚོ་གཅིག་སྡུད་དང་སྒེར་གཅོད་དང་བྲན་གཡོག་གི་ནང་ལུགས་ནང་ལོགས་ཕར་འགྲོ་གི་འདུག་དེ་རྩ་བ་བཏང་བཅུག་ཡ་ཡོད་མ་རེད། དེ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་དགོངས་པ་རྩ་བ་ནས་ཡོད་མ་རེད། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་དགོངས་པ་ནི་ག་རེ་ཡོད་ཟེར། དམངས་གཙོ་རང་དེ་རེད་ད། དམངས་གཙོ་རང་དེ། དམངས་གཙོ་དེ་ཡི་དོན་དུ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་ལོ་ངོ་66་གྲངས་དཀའ་ལས་བརྒྱབ་ཡོད་ད། དེ་འདྲ་སོང་ཙང་ད་རེས་རྒྱལ་བ་རིན་པོ་ཆེའི་ཕུགས་ཀྱི་དགོངས་དོན་ཅིག་སྒྲུབ་ནས་རྣམ་པ་ཚོ་གིས་དེ་བསམ་ཁ་ཕུད་ཤོག་ཟེར་བ་དང་། དེ་ཡང་སྟོབས་ཤུགས་འདུག་མིག་ཡ་བཙུམ་ལག་ཡ་བསྐུམ་རྐང་ཡ་བརྐྱངས་ལས་ཀ་ལས་མ་འདུག་ཁོ་ན་ལྷག་བསམ་རྣམ་དག་གི་ཐོག་ནས་སྲོག་ཤོར་ན་ཤོར། ག་རེ་ཤོར་ན་ཤོར། རྒྱ་ཆེའི་འཆམ་འཆམ་བྱས་ཤོག་དེ་བྱས་ཐུབ་ན། བོད་རིགས་རྒྱ་ཆེའི་མི་མང་ཁྱོད་རྒྱབ་ལ་ཡོད་རེད་ཟེར་དེ་བསྟན་ཡ་ན། དེ་མིན་བྱས་ནས་ཁྱོད་མིག་ཡ་བཙུམ་རྐང་ཡ་བསྐུམ་འདུག་སེ་བྱས་ཡ་ཡིན་ན་ཨ་ནི་མི་ཚོ་གི་དར་ནག་དར་ནག་ལོ་འདི་དར་ནག་ལ་ཡིད་ཆེས་ཡོད་མ་རེད། ག་རེ་ཟེར་དར་ནག་གི་སྤྱི་ཚོགས་རྙོག་དྲ་རྐྱང་རྐྱང་བཟོས་ནས་ལས་ཀ་ཡག་པོ་ལས་མྱོང་ཡོད་མ་རེད། ད་རེས་ལས་ཀ་ཡག་པོ་ལས་ས་རྗེས་མ་དར་ནག་ཟེར་བ་རེད་མགོ་ལ་བཙིར་ནས་དགོས་ངེས་ཅིག་བཟོ་ཤོག་ད། ཚོགས་པ་ཁོ་ན་ཡ་མིང་ཅིག་བཟོ་ཤོག་ད། སྐད་གྲགས་རེད་ད། ད་རེས་དངོས་གནས་བསྟན་ཡང་དེ་ང་མ་བྱས་འདུག་བྱས་ནས་ཨ་ནི། ད། རྒད་པོ་དེ་ཚོའི་ནང་ལོགས་ནས་དེ་ཚོ་འགྲེལ་བཤད་གཙང་མ་བརྒྱབ་ན་རྒད་པོ་དེ་ཚོ་ལྷག་བསམ་ཡོད་རེད། དངོས་གནས་རྒད་པོ་དེ་ཚོས་ཆགས་ཀྱི་ཡོད་ངས་ཡིད་ཆེས་ཡོད། ཡིན་ན་རྒད་པོ་དེ་ཚོ་མགོ་སྐོར་བཏང་མ་འདུག་ད་ལྟ་གི་མིག་ཡ་བཙུམ་ནས་མགོ་སྐོར་བཏང་བསྡད་དེ་ལས་རྒྱུ་འབྲས་རུང་ངེས་ཀྱི་མ་རེད། རྩ་བ་རུང་ངེས་ཀྱི་མ་རེད། ད་ལྟ་གི་དུས་སུ་བྱས་འདུག་ཨ་ཡིན་ན། ཚང་མ་དུས་སུ་ཡང་རྒྱའི་དགོངས་དོན་འགྲུབ་ཡོད། དེ་མེད་ནས་ཨ་ནི་གཅིག་དགོས་གཅིག་མི་དགོས་ཟེར་དེ་འདྲའི་བཤད་འདུག་ན་རྒྱལ་བ་རིན་པོ་ཆེ་གི་དགོངས་པ་འགྲུབ་ཡོད་རེད། རྒྱལ་བ་རིན་པོ་ཆེ་ག་རེ་རེད། ང་ཚོ་བོད་མི་ཡོངས་རྫོགས་མཚོན་ཐུབ་མཁན་གྱི་དངོས་གནས་དྲང་བོད་ཀྱི་སྐུ་ཚབ་མཚོན་ཐུབ་མཁན་གྱི་སྤྱི་འཐུས་གྲོས་ཚོགས་ཅིག་བཙུགས་ཡོད། སྤྱི་འཐུས་གྲོས་ཚོགས་དེའི་ནང་ལོགས་ན་ཆོས་ལུགས་ཁག་ཚང་མའི་གི་མི་སྣ་སླེབས་མཁན། ཆོལ་ཁ་ཚང་མའི་གི་མི་སྣ་སླེབས་མཁན། དེ་ནང་གི་ད་ཡུལ་གྲུ་ཁག་དང་ཚང་མའི་གི་མི་སྣ་སླེབས་མཁན། ང་ཚོ་བོད་ཀྱི་སྐུ་ཚབ་མཚོན་ཐུབ་མཁན་གྱི་གྲོས་ཚོགས་ཅིག་བཙུགས་ཡོད་རེད། དེ་རྒྱལ་བ་རིན་པོ་ཆེའི་དགོངས་དོན་ལ་ང་ཚོ་བཙན་བྱོལ་དེ་མི་མང་དེ་བོད་ཀྱི་སྐུ་ཚབ་མཚོན་ཐུབ་མཁན་གྱི་ངོ་བོ་གནས་པོ་གནས་དགོས་པ་དེ། དེ་གནས་མ་ཐུབ་ཟེར་ན་ནི་གཞིས་ལུས་མི་མང་གི་ཡིད་ཆེས་ལ་འདི་ནི་ང་ཚོ་རིན་ཐང་ཡོད་མ་རེད་ཟེར། ཨ་ནི་ང་ཚོ་ཀ་ལི་ཀ་ཏ་གི་རྒྱ་རྒན་དེ་ཆགས་རེད་ཟེར། ཀ་ལི་ཀ་ཏ་རྒྱ་རྒན་དེ་ཚོ་ད་ནི་འདྲེ་ད་ལི་ན་ས་སྡོད་འདུག་ད་ང་ཚོ་དེ་དང་གཅིག་པ་གཅིག་རྐྱང་ཆགས་ཀྱི་རེད་ཟེར། 100%་ཆགས་ཀྱི་རེད་ཟེར། ལས་དོན་ད་ལྟ་གི་ནང་ཀ་དེ་ཚོ་འགྲོ་བ་ཡིན་ན་ང་ཚོ་100%་ཆགས་ཀྱི་རེད་ཟེར། དེ་མིན་བསྟན་ཡང་གི་ད་རེས་གོ་གི་འདུག་བསྟན་ཡང་ཤུགས་ཀྱིས་བལྟ་དགོས་ཟེར་ད། ཤུགས་ཀྱིས་རྒྱབ་བསྟན་ཡང་དེ་འདྲེ་འདུག་ཟེར་ད། དུས་སུ་ཤུགས་ཀྱིས་རྒྱབ་ནས་སང་ཁ་པི་ད་ཟེར། ད་དེ་བྱས་ཚར་རེད། ང་ཚོས་དམ་འབུལ་བྱས་ཚར་ཅིག་བྱས་ཚར་རེད། དེ་ནི་ད་ལྟ་གི་ང་ཚོས་གི་ད་ཁོ་ཚོས་ང་ཚོ་ཡོད་ལུགས་ཐབས་བྱ་རྒྱུ་དེ་ཚོ་སྤྲད་དུས་ང་ཚོས་ཡང་བསྐྱར་གོ་སྐབས་སྤྲད་དགོས་དང་སྤྲད་དགོས་མི་འདུག་ད་གོ་སྐབས་སྤྲད་དགོས་འདུག་ན་ཨ་ནི་ཁོ་ཚོ་ནང་ད་ངའི་བར་སུ་བྱས་བྱ་རྒྱུ་གི་ལས་ཀ་ཚང་མ་དེ་ནོར་འཁྲུལ་ངོས་ལེན་ཐུབ་པའི་ཐོག་ནས་རྒྱ་ཆེ་མི་མང་གུང་སེང་ཞུ་བའི་ཐོག་ནས་ཨ་ཡང་བསྐྱར་ཡང་དམ་འབུལ་བྱས་ན་འགྲིག་གི་རེད་ཟེར། ག་རེ་ཟེར་བཙན་འཛུལ་བྱེད་མཁན་ཚོ་སྤྱིར་བཏང་ནས་ང་ཚོ་ཡང་ཚད་ལས་བརྒལ་བ་བྱས་ཡོང་ཁོ་ཚོ་ཚང་མ་ལ་ང་ཚོ་དེ་རེད། བཙན་བྱོལ་བོད་མི་ཅིག་རེད། བོད་རིགས་ཤ་སྟག་རེད། ཡིན་ནའང་། བསམ་བློའི་གི་ཀུན་སློང་འཁྲུགས་ནས་ལས་ཀ་ནང་འཇོག་བྱས་འདུག་ཡོད་ར། བྱ་བ་མ་རུང་བ་བྱས་འདུག་ཡོད་ར། དེར་མ་གཏོགས་རིགས་ཀྱི་ཆ་ནས་ང་ཚོ་རིགས་གཅིག་པ་རེད་ཟེར་ཚང་མ། ཐོབ་ཐང་ཡིན་ན་ཁོ་ཚོ་སྤྲད་དགོས་ཀྱི་རེད་ཟེར། ད་དེ་འདྲ་སོང་ཙང་དེ་ཚང་མ་དེ་རྒྱ་ཆེའི་མི་མང་ནང་ལོགས་དགོངས་དག་ཟེར་ཡོད། ཁོ་ཚོ་ཚང་མས་ལ་དངོས་གནས་དྲང་གནས་དུས་ད་རིང་བཟུང་ནས་དངོས་གནས་དྲང་གནས་ཀྱི་རྩ་དོན་མི་རིགས་སྙིང་བཅངས་ནས་མ་གཏོགས་སྒེར་དོན་གྱི་ཨ་ནི་ལྟོ་གོས་གཏོང་སོང་ཨ་ནི་ཕུགས་ལ་རྐྱང་རྐྱང་ཉར་འགྲོ་མེད་ཟེར་གྱི་ཡོད་ར། དེ་དམ་བཅའ་བྱས་བཅུག་ནས། ཨ་ནི་འདུག་སེ་བྱས་དམ་འབུལ་བྱས་ནི་ང་ཚོ་གཞུང་གཅིག་བསྐྱངས་པ་ཡིན་ན་གཞུང་དེ་དཀར་པོ་ཡག་པོ་ཅིག་ཆགས་རེད། ཨ་ནི་ཚང་མས་བློ་གཏད་ཐུབ་ངེས། བློས་འཁེལ་ཐུབ་ངེས། ཡིད་ཆེས་ཐུབ་ངེས། ད་ད་ལྟ་འདི་འདྲས་མ་འགྲོ་ན་ང་ཚོ་སྡུག་རེད་སྡུག་རེད་སྡུག་རེད་མ་གཏོགས་འགྲོ་ཡ་ཡོད་མ་རེད། རྩ་བ་འགྲོ་ཡ་ཡོད་མ་རེད། སྡུག་རེད་མ་གཏོགས་འགྲོ་ཡ་ཡོད་མ་རེད། ཨ་ནི། ད་སུ་ལ་ངན་ན་ངན་ཟེར་གྱི་ལས་ཀ་ལས་འདུག་ན། ཨ་ནི་ངན་ཅི་ཡོད་མ་རེད་ད་ཟེར་བ་དེ། ཨ་ནི་ང་རང་ཚོ་ཞེ་པོ་ཞེ་པོ་ནི་བོད་ཀྱི་རྩ་དོན་གྱི་ཐོག་ན་ཏོག་ཙམ་དེ་ངན་མདོག་ཁ་པོ་བརྒྱ་ཆ་ཁ་ཤས་ཅིག་ཡིན་ན། ངན་ཡ་དངོས་གནས་དེ་སུ་ལ་ངན་ཟེར། བཙན་བྱོལ་བོད་མི་ལ་ངན་ཡོད་ད། བཙན་བྱོལ་བོད་མི་འདི་དེ་ཉིད་པར་ཊི་ཅིག་ནང་རིམ་པ་ཆགས་སྡུག་རུས་ངན་ཚད་ཆགས་ཀྱི་རེད་འདུག་ཟེར། ཨ་ནི་རུལ་འགྲོ། སྤྱི་ཚོགས་རུལ་ནས། ཨ་ནི་པར་ཊི་ཅིག་ད་དེ་གང་ཡང་མེད་མཁན་ཨའི་ཌེན་ཊི་ཕའི་ལབ་འདུག་སོ་སོའི་ག་ཡིན་ཡོང་པ་དེ་རང་ཉིད་ཀྱི་འབྱུང་ཁུངས་ཁོ་ན་བརླག་འགྲོ་ཡག་གི་ཚང་ལེགས་རེད། དེ་ལས་ནི་དེ་ཉིད་མི་ཆང་ཅན་དུ་ཅན་དོན་དུ་ཡག་གི་སྡོམ་པ་ད་རེས་བོད་རིགས་ཀྱི་བཟོ་ལྟ་ནང་ཅིག་ཨ་ནི་ཁ་ནང་བོད་སྐད་དེ་ཚོ་རྒྱབ་མི་ཤེས་འདི་ངན། ཨ་ནི་བོད་ཀྱི་རིག་གཞུང་གོམས་གཤིས་དེ་ཚོ་ལ་མེད་མཁན་དེ་འདྲས་མི་ཁྲོམ་ལ་འགྲོ་གི་རེད་ད། ཨ་ནི་ང་ཚོ་བཙན་བྱོལ་ཡོང་བ་དང་མ་ཡོང་བ་གཉིས་མ་ཡོང་བ་ཡག་ཆགས་འདུག་སེ་གནད་དོན་ཆགས་སྲིད་ཡོད་ད། མི་སྲིད་ཡ་གང་ཡང་མ་རེད། དེ་འདྲ་སོང་ཙང་དེ་ང་ཚོ་ངས་བསྟན་ཡག་འདུག་ཅེས་དེ་འདིའི་ཐོག་ལོགས་ཀ་བྱས་མི་འདུག་ང་ཚོ་བོད་རིགས་ཚང་མ་གི་བསམ་དེ་བཏང་དགོས་ཀྱི་འདུག་དེ་ངས་ད་ཅིག་ཞིབ་འཇུག་མང་པོ་བྱས་ཀྱི་བརྒྱུད་རིམ་གྱི་ཁྲོད་ནས་སྐད་ཆ་བཤད་བྱ་རྒྱུ་གདུང་ཞུ་བྱ་རྒྱུ་སྐད་ཆ་ཞིག་ཡིན་མ་གཏོགས། ང་ཐོག་ལ་དགུ་ལས་ཚོར་བ་ཅིག་ཕར་འདུག་ཟེར་བྱས་ནས་སྐད་ཆ་བཤད་དགོས་ཀྱི་སྐད་ཆ་རྩ་བ་ནས་མེད། ད་ཧིན་ཐང་ཟེར་ན་དེ་ག་རེད། ང་ཚོ་ཡུལ་གང་སྡོད་མཁན་གྱི་མི་30 40 50་འདི་ནི་ཧ་ལས་ཡ་ཡོད་མ་རེད། ཞེ་པོ་ཞེ་པོ་ནི་ཧ་ལས་ཡ་གལ་ཡོད་མ་རེད། གཙོ་བོ་ག་རེ་གནས་དགོས་ཟེར། ང་ཚོ་བཙན་བྱོལ་བོད་མི་ནང་ལོགས་ནས་སྤྱི་བཏང་ད་བྱུང་གི་རེད། དེ་ནི་ཡིན་ན་བཙན་བྱོལ་བོད་མི་ནང་ལོགས་ནས་མི་འབུམ་གཅིག་དང་ཕྱེད་ཀ་ཡོད་ལབ་ཀྱི་ཡོད་རེད། གཞིས་བྱེས་ཁག་དང་ཚང་མ་དེ་ཚོ་ཚང་མ་དེ་ཅིག་རྩ་དོན་གྱི་འཐབ་རྩོད་བྱས་མ་འོངས་པ་རྒྱུན་འཛིན་གྱི་གནས་ཐུབ་དགོས་པ་དེ་རྒྱལ་བ་རིན་པོ་ཆེའི་དགོངས་དོན་རེད། ད་དེ་ཚང་མ་ལྟོ་ཡོང་གི་འདུག་ད། ཁ་གི་ད་ལྟོ་ཡི་ལབ་ཡོད་མ་རེད། ད་ཁ་གི་ད་ཞེ་པོ་བྱེད་ཀྱི་འདུག་མདོག་བཤད་ཡོད་རེད། དོན་དག་ནང་ལོགས་འདི་འདྲ་བྱེད་ཀྱི་འདུག་ད་དེ་ཚོ་བྲིས་ཏེ་ཏིག་ཙམ་འགྱུར་བ་འགྲོ་གི་ཡོད་ཀྱི་རེད། ད་མགོ་ལོག་ཁ་ཤས་བཙལ་ནས་ཡང་བསྐྱར་ཅིག་སེམས་པ་ནང་ལོགས་ཡོད་ཀྱི་ཙང་། ད་ལྟ་ཡིན་ན་སྡུག་རུས་ངན་ཚ་རྐྱང་རྐྱང་བཤད་འདུག་འདུག་དཀྲུག་ཤིང་རྒྱག་གི་འདུག་ཁྱོད་རང་ཚོ་ད་ལྟ་ལྟ་ད་ཁྱོད་རང་ཚོ། ཁྱོད་རང་ཚོ་ཐུག་ངན་ཁ་ཤས་འདུག་བ་དེ་ཡང་། ཐུག་ངན་ཁ་ཤས་དེ་གྲོས་ཚོགས་ནང་ལོགས་ནས་སྐད་ཆ་ག་རེ་བཤད་སོང་། དེ་སྔོན་ནང་ལོགས་ནས་ཁོ་ཚོས་ག་རེ་ལབ་ཀྱི་རེད། ཁྱོད་རང་ཚོ་ད་ལྟ་དེ་ཡིན་འདུག་བཅའ་ཁྲིམས་བསྐྱར་ཞིབ་བྱེད་དགོས་ཀྱི་ཡོད་ཟེར་ཡིག་ཆ་དེ་དང་འབྲེལ་ནས། གསར་འགོད་གསལ་བསྒྲགས་ནང་ལོགས་ནས་ཁོ་ཚོས་སྐད་ཆ་ག་རེ་བཤད་ཡིན་འདུག་ཡང་བསྐྱར་གྱི་གྲོས་ཚོགས་ཡིག་ནས་གྲོས་ཚོགས་རྫུན་མ་འདི་ནང་ལོགས་ནས་སྐད་ཆ་ག་རེ་བཤད་ཡིན་འདུག་མ་ཡོང་ཁྱོད་རང་ཚོ་ཁྲིད་ནས་སྐད་ཆ་ག་རེ་བཤད་ཡིན་འདུག་སྐད་ཆ་དེ་ཚང་མ་སྔ་ཕྱི་གོ་རིམ་སྒྲིག་དགོས་རེད། ཁ་ཅིག་ནི་སྤྱི་ལེ་གཉིས་རྐྱང་མཁན་ཡོད་རེད། སྤྱི་ལེ་གསུམ་རྐྱང་མཁན། སྤྱི་ལེ་བཞི་རྐྱང་མཁན་དེ་འདྲ་རྐྱང་རྐྱང་རེད་འདུག་དེ་ཚང་མ། ལྷག་བསམ་རྣམ་དག་གི་ཐོག་ནས་སྐད་ཆ་བཤད་མཁན་དེ་འདྲ་འདུག་ཨེ། ཡོད་མ་རེད། མི་མང་དཀྲུག་ཤིང་རྒྱག་ནས་སྐད་ཆ་རྐྱང་རྐྱང་རེད། སྔ་ཕྱི་གོ་རིམ་དེ་ཚོ་བསྒྲིགས་ནས་ལྟ་དང་། རྒྱ་ཆེ་མི་མང་ཁ་ཚང་ད་རེས་དེ་འདྲའི་མགོ་སྐོར་བཏང་ཆོག་ཆོག་ཡོད་མ་རེད། ཁྱོད་རང་ཚོ་སྣང་བ་ཞིག་ལྟ་ཆོག་རེད། སྤྱི་ལེ་གཉིས་གསུམ་རྐྱང་ནས་དེ་ཚོ་བྱས་ནས་མགོ་སྐོར་བཏང་ཐུབ་ཀྱི་ཙང་མགོ་སྐོར་བཏང་ཆོག་ཆོག་ཡོད་མ་རེད། རྒྱ་ཆེ་མི་མང་། ད་ཁྱོད་རང་ཚོ་སྤོ་མོ་དེ་ཚོ་མགོ་སྐོར་སྤོ་མོ་ཁ་ཤས་སླེབས་རང་མགོ་སྐོར་བཏང་ཐུབ་ཀྱི་རེད་ཙང་དེ་འདྲ་གི་སྤོབས་པ་ན་ཆེ་འདྲ་མིན་སྣ་ཚོགས་བྱེད་ཀྱི་འདུག་ཨ། དེ་ང་ཚོ་བོད་ལ་དགོས་ཡ་ཅིག་རེད། རྩ་བ་ནས་མ་རེད། ང་ཚང་མས་ཧ་གོ་ཡ་ཅིག་རེད། དེ་རེད། དེ་འདྲ་སོང་ཙང་བསྟན་ཡང་ཤུགས་རྒྱག་པ་ཟེར། ད་བསྟན་ཡང་ཤུགས་རྒྱག་ནས་ད་ག་རང་གི་དེ། འཛིན་སྐྱོང་བཀའ་ཤག་ནས་བཙན་འཛུལ་བྱེད་མཁན་དེ་ཚོ་མར་ཕུད་ཤོག་ཟེར། སྤེན་པ་ཚེ་རིང་ནས་རྒྱ་རི་སྒྲོལ་མ་ནས་ནོར་འཛིན་དབང་མོ་ནས་དེ་ཚང་མ་མར་ཕུད་ཟེར། ཆེས་མཐོའི་ཁྲིམས་ཞིབ་ཁང་ནང་འཛུལ་མཁན་གཉིས་དེ་འགྲོ་ཚར་རེད། གཅིག་མ་གཏོགས་ལྷག་ཡོད་མ་རེད། དེ་ལ་མར་ཕུད་ཤོག་ཟེར། སྤྱི་འཐུས་གྲོས་ཚོགས་ནང་ལོགས་ད་ལྟ་ག་རེ་ཡོད་རེད་ཟེར་བ་ཡིན་ན་མི་45ཡོད། དེ་ཚང་མ་མར་ཕུད་ཤོག་ཟེར། དེ་ཡང་འདུག་ཟེར། དེ་འདྲའི་བྱས་ནས་བློ་དཀར་སེམས་དཀར་ཆ་ཤས་ཡོད་པ་གོ་རིམ་ཡོད་པ་བློ་དཀར་སེམས་དཀར་གྱི་ཐོག་ནས་བསྟན་ཡང་གི་ཅིག་བྱས་སོང་ན། ད་རེས་ནས་བཟུང་དར་ནག་ཚོགས་པ་དེ་ནི་དངོས་གནས་དྲང་གནས་ཡིད་ཆེས་ཐུབ་ཡ་ཅིག་འདུག་ཨ་བསམ་བསམ་གི་ལས་འགུལ་ཅིག་སྤེལ་ཤོག་ད་ལྟ་བར་དུ་དར་ནག་ཚོགས་པ་གི་ནག་ཉེས་ཚབས་ཆེན་ཞེ་དྲག་རེད་ཟེར། སྤྱི་ཚོགས་ནང་ལོགས་ནག་ཉེས་ཚད་ལས་བརྒལ་རེད་ལ། ནག་ཉེས་ཁོ་ན་མར་སྤུངས་དགོས་ན་ང་ཚོ་གཞུང་ས་ཟེར་མཁན་ཡོད་མ་ད། དེ་འདྲ་སོང་ཙང་ད་རེས་བསྟན་ཡང་དར་ནག་ཚོགས་པ་འཛིན་དེ་ནས་བཟུང་ནས་དར་ནག་ཚོགས་པ་ཟེར་བ་དེ་བོད་མི་གི་ཀ་བ་ཆགས་རེད་ཨ་ཟེར་ཆགས་ཚུལ་ཅིག་བསྟན་ཡང་ཤུགས་རྒྱོབ་ཤོག་ཨ་ཟེར། བསོད་ནམས་བསྟན་འཕེལ་མགོ་ལ་གཅིན་པ་བཏང་ཡིན་ཟེར་ཁྱོད་རང་སྔ་མ་ཅིག་ལབ་ཡོད་མ་རེད། ཁྱོད་རེད་ཨ། དེ་བཏང་དགོས་ན་བཏང་། སྤེན་པ་ཚེ་རིང་ཁ་ལ་སྐྱག་པ་བླུག་དགོས་ན་བླུག་ད་དེ་བོད་ཀྱི་ག་ལབ། དེ་ནུ་བསོད་ནམས་བསྟན་འཕེལ་སྐུར་འདོན་རྒྱག་བླུག་དགོས་ན་བླུག་འདུག་སེ་བྱས་ནས་བཏང་ཤོག་ཟེར། དེ་མི་ཚད་མདའ་ཕལ་ཆེར་གྱིས་ཁྱོད་རང་ཚུར་རྩེད་མོ་རྩེ་ཡི་འདུག་ཨ། ཁྱོད་རང་ཕར་རྩེད་མོ་རྩེ་ཤོག་ཟེར། གེམ་རྩེ་སྟངས་ཅིག་ཡོད་ར། འདུག་སེ་བྱས་ནས་ཁྱོད་རང་ཆ་གི་གོ་རིམ་ལྡན་པ་བློ་དཀར་སེམས་དཀར་གྱི་ཐོག་འདུག་སེ་ཤུགས་རྒྱོབ་ནས་ཁོ་ཚོ་རྫུན་རྐྱང་རྐྱང་བཤད་ནས་རྫུན་ཨོ་ར་གཉིས་དེ་རྔ་མ་ཐུང་ཟེར་རེད། རྫུན་ཨོ་ར་གཉིས་དེ་རྔ་མ་ཐུང་ཉི་མ་གཅིག་རྐུ་དོན་ཡ་མ་གཏོགས་ཡོད་མ་རེད། ནམ་ཡང་དྲང་བདེན་གྱི་ཐོག་འགྲོ་དྲང་བདེན་ལ་ལྷོད་པ་ཡོད་མ་རེད། དེ་ང་བླ་རྒན་མགོ་སྐོར་གཅིག་གིས་གང་བྱུང་བཤད་བྱ་རྒྱུ་མ་རེད། འདི་ནི་ཡར་བརྩིས་པའི་ལོ་ངོ་2500གང་ནང་འཇིག་རྟེན་ཁམས་ནང་ཕེབས་མ་མྱོང་མཁན་གྱི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་འདུག་གསུངས་བཤད་རྒྱུ་ཅིག་རེད་མ་གཏོགས་དེ་ག་བུ་ག་གི་སྐད་ཆ་ཅིག་རྩ་བ་ནས་མ་རེད། དེ་ནས་བཟུང་ནས་རྒྱ་གར་གྱི་པཎ་གྲུབ་17ལ་སོགས་པ་བོད་གངས་ཅན་གྱི་མཁས་པ་རིག་གཞུང་ཚང་མ་གི་གདུང་བརྒྱུད་ནས་མར་སླེབས་ནས། དངོས་གནས་བདེན་པ་ཟེར་བ་དེ་ལྷོད་པ་མི་འདུག་ལབ་ནས། འདུག་སེ་བྱས་ནས་གདུང་བརྒྱུད་མ་ཉམས་མྱོང་གི་ཐོག་ས་སླེབས་བཤད་རྒྱུ་ཅིག་བདེན་པ་བདེན་རྐྱང་བྱས་ནས་ཕར་ཅིག་བྱས་ད་མི་ཡ་ཆོས་ནས་མ་བཙོང་ཟེར་ཏེ་མི་གཉིས་ཀ་གི་གསལ་པོ་བྱས་ནས་བལྟས་ནས་ཕུད་ཤོག་ཟེར་བ་ཕུད་ཤོག་ཚང་མ་ཕུད་ཤོག་ད་གོ་སྐབས་ཅིག་རེད་འདུག་ཟེར། ད་སྐད་ཆ་དེ་བཤད་ཡ་དེ་སྔ་དྲགས་མེད་ན་ག་ལ། སྔ་དྲགས་ཡོད་མ་རེད། ཕྱི་ཡང་དྲགས་ཡོད་མ་རེད་དྲན་གྱི་འདུག་ཏག་ཏག་ཅིག་དུས་ཚོད་སླེབས་འདུག་ཡོད་རེད་ཟེར་ང་དེ་དྲན་གྱི་འདུག་ཟེར་ཞུ་ཡ་ཡིན། ཚང་མ་ལ་དཀོན་མཆོག་གསུམ་བཀྲ་ཤིས་ཤོག་དཀོན་མཆོག་གསུམ་བྱིན་རླབས་འབྱུང་བར་ཤོག་ཟེར་མཚམས་འདིར་བཞག་ཡ་ཡིན།